ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཨ་མི་རི་ཀའི་སྲིད་འཛིན་འོས་མི་གཉིས་བར་གྱི་རྩོད་གླེང་ཐེངས་དང་པོ་དེ་བཞིན་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནང་དུ་གནང་རྒྱུ་ཡིན་པའི་སྐོར་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཏུ་ཐུན་མོང་གི་འཇིག་རྟེན་འཚོ་བ་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར། དེ་བཞིན་གདན་ས་གསུམ་གྱི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དབུ་འཛུགས་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཨ་མི་རི་ཀའི་གྲོས་ཚོགས་བར་མཚམས་བཞག་ནས་བདུན་ཕྲག་དྲུག་ཕྱིན་པའི་རྗེས་སུ་ཁ་སང་རེས་གཟའ་ཟླ་བའི་ཉིན་ལ་བསྐྱར་དུ་གྲོས་ཚོགས་ཚོགས་འགོ་ཚུགས་འདུག་འཆར་གཞི་ལྟར་ན་རེས་གཟའ་ཟླ་བའི་ཉིན་ནས་བཟུང་སྟེ་གྲོས་ཚོགས་འོག་མའི་ནང་དུ་མང་ཆེ་བ་རྒྱ་ནག་དང་འབྲེལ་བའི་ཁྲིམས་འཆར་10་ཙམ་གྱི་ཐོག་ལ་གྲོས་མོལ་གྱིས་ཐག་གཅོད་བྱ་རྒྱུ་རེད་འདུག་རྒྱ་ནག་གིས་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་དང་དཔལ་འབྱོར་གྱི་ཉེན་ཁ་ལ་ཉེན་ཁ་བཟོ་བཞིན་པའི་རྐྱེན་གྱིས་ཁྲིམས་འཆར་དེ་དག་ལས་གཙོ་བོ་ཨ་རྒྱ་གཉིས་བར་གྱི་ཁྲིམས་རིག་ལག་རྩལ་འབྲེལ་མཚུངས་སྐོར་ཡིན་པ་དང་། གཞན་ཡང་ཧང་ཀང་དང་ཐའེ་ཝན་གྱི་གནད་དོན། དེ་བཞིན་རྒྱ་ནག་གི་མི་མེད་གནམ་གྲུ་དང་གློག་གི་མོ་ཊ་བཟོ་བྱེད་ཀྱི་གློག་རྫས་དང་། རྒྱ་ནག་གི་མི་སེར་ཚོས་ཨ་མི་རི་ཀའི་ས་ཞིང་ཉོ་སྒྲུབ་བྱ་རྒྱུ་ལ་བཀག་སྡོམ་བྱེད་ཕྱོགས་སོགས་དང་འབྲེལ་བ་ཡོད་པ་རེད་འདུག་བདུན་ཕྲག་འདིའི་ནང་དུ་ཨ་མི་རི་ཀའི་གྲོས་ཚོགས་སུ་རྒྱ་ནག་དང་འབྲེལ་བའི་ཁྲིམས་འཆར་སྐོར་ལ་གྲོས་བསྡུར་མང་པོ་བྱ་རྒྱུ་ཡིན་པའི་རྐྱེན་གྱིས། གསར་འགྱུར་བརྒྱུད་ལམ་ཁག་གིས་བདུན་ཕྲག་འདི་ལ་China Week ཞེས་རྒྱ་ནག་གི་གཟའ་འཁོར་ཞེས་འབོད་ཀྱི་ཡོད་པ་རེད། རྒྱ་ནག་དང་འབྲེལ་བའི་ཁྲིམས་འཆར་དེ་དག་ལ་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཆ་ནས་མང་མོས་རྒྱབ་སྐྱོར་བྱ་རྒྱུའི་ཚོད་དཔག་བྱེད་བཞིན་འདུག་ཡང་དེ་རིང་རེས་གཟའ་མིག་དམར་ཉིན་གྱི་དགོང་དྲོ་ཙམ་ལ་ཨ་མི་རི་ཀའི་སྲིད་འཛིན་འོས་མི་ཌོ་ནལ་ཊམ་དང་ལྕམ་ཀ་མ་ལ་ཧེ་རི་སི་གཉིས་ཀྱི་རྩོད་གླེང་ཐེངས་དང་པོ་དེ་བཞིན་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནང་དུ་གནང་རྒྱུ་ཡིན་པ་དང་། དེ་རིང་གི་རྩོད་གླེང་དེ་རྣོ་ངར་ཆེན་པོ་ཡོང་རྒྱུ་ཚོད་དཔག་བྱེད་བཞིན་པའི་སྐོར། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕ་ཝི་ལགས་ནས་ཕོ་བྲང་དཀར་པོ་ནས་བཏང་གནང་བའི་གནས་ཚུལ་དེ་བཀྲ་ཤིས་དབང་ཕྱུག་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཐེངས་འདིའི་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་ནང་སྐུ་ཞབས་ཌོ་ནལ་ཊམ་ལགས་ལོ་ངོ་བཞིའི་རྗེས་སྤྱི་མཐུན་ཚོགས་པའི་མཐའ་མའི་འོས་མིར་ཕེབས་གནང་གི་ཡོད་པ་དང་། དེ་བཞིན་དམངས་གཙོ་ཚོགས་པའི་ངོས་ནས་ལས་ཐོག་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ལགས་ཕེབས་ཀྱི་ཡོད་པ་རེད། མང་པོའི་སེམས་ནང་ལྕམ་ཀ་མ་ལ་ཧེ་རིས་ཁོང་ནས་ཐེངས་འདིའི་འགྲན་རྩོད་ཀྱི་ནང་སྲིད་འཛིན་གྱི་མཐའ་མའི་འོས་བསྡུའི་བར་ཞུགས་ཐུབ་ཀྱི་ཡོད་མེད་ཀྱི་ཐད་ལ་ཡང་དྲི་བ་ཞིག་ཤར་གྱི་ཡོད་པ་རེད། རེས་གཟའ་མིག་དམར་གྱི་དགོང་དྲོར་འཚོགས་རྒྱུའི་བགྲོ་གླེང་འདི་ནི་རྣོ་ངར་ཅན་གྱི་འགྲན་རྩོད་ཞིག་ཡོང་རྒྱུ་ཡིན་པ་ནི་གཏན་འཁེལ་བ་རེད། དེ་སྔ་སྐུ་ཞབས་ཌོ་ནལ་ཊམ་དང་སྐུ་ཞབས་ཇོ་བྷའི་ཌེན་རྣམ་གཉིས་ཀྱི་བར་ཐོག་མའི་བགྲོ་གླེང་གནང་སྐབས་སྐུ་ཞབས་ཊམ་ལ་མངོན་གསལ་དོད་པོའི་ངང་རྒྱལ་ཁ་སོན་ཡོད་པ་དང་། དེ་ནི་ལས་ཐོག་སྲིད་འཛིན་མཆོག་ནས་ཕྱིར་འཐེན་གནང་སྟེ་ཁོང་གི་ཚབ་ཏུ་ལྕམ་ཀ་མ་ལ་ཧེ་རིས་མཆོག་ནས་མཉམ་ཞུགས་གནང་རྒྱུ་བྱས་ཡོད་པ་རེད། ཐེངས་འདིའི་བགྲོ་གླེང་སྐབས་ཕྱོགས་གཉིས་ཀྱིས་རང་རང་གི་ལངས་ཕྱོགས་ཀྱི་སྐོར་གླེང་སྟེ་མཐར་མང་ཚོགས་ནས་རང་གི་མཐའ་མའི་འོས་མི་འདེམས་རྒྱུའི་ཐད་ལ་གནད་འགག་ཅན་གྱི་དུས་ཤིག་ཀྱང་ཆགས་ཡོད། སྡིངས་ཆའི་སྟེང་འོས་མི་གཉིས་ནས་མི་འདྲ་བའི་ཆ་རྐྱེན་མང་པོ་ཞིག་བསྣམས་ཏེ་ཕེབས་ཀྱི་ཡོད་པ་དང་། སྐུ་ཞབས་ཌོ་ནལ་ཊམ་ནས་ལྕམ་ཀ་མ་ལ་ཧེ་རིས་ལ་ཁོང་གི་ཤེས་བྱ་ཡོན་ཏན་དང་མཁྱེན་རྒྱའི་ཐད་ལ་ཟུར་ཟ་ཞུ་བཞིན་པ་དང་། ལྕམ་ཀ་མ་ལ་ཧེ་རིས་ནི་དེ་སྔའི་འོས་མི་སྐུ་ཞབས་ཇོ་བྷའི་ཌེན་ལས་ཀྱང་གང་ཅིའི་ཐད་ལ་ཚད་དམའ་བ་ཡོད་པའི་གང་ཟག་ཞིག་ཡིན་པའི་འགྲེལ་བརྗོད་གནང་འདུག་བྷའི་ཌེན་ནི་ཁོང་ལས་ཀྱང་གྱོང་བ་ཞིག་ཡོད་པ་རེད། མང་པོས་ཐེངས་འདིའི་བགྲོ་གླེང་ལ་སྒུག་སྟེ་བསྡད་ཡོད། Look, it's time to turn the page. ང་ཚོ་ཚང་མ་ཕན་ཚུན་མི་མཐུན་པའི་འགལ་ཟླ་མང་པོ་ཞིག་ཡོད་པ་རྣམས་ཕར་བཞག་སྟེ་གཅིག་སྒྲིལ་གྱི་ཕྱོགས་སུ་འགྲོ་རྒྱུའི་དུས་ལ་སླེབས་ཡོད། ཡང་འདི་ལོའི་ཟླ་བ་དྲུག་པའི་ནང་སྐུ་ཞབས་ཊམ་དང་བྷའི་ཌེན་གཉིས་ཀྱིས་བགྲོ་གླེང་གནང་བའི་སྐབས་གཟུགས་མཐོང་རླུང་འཕྲིན་གྱི་སྟེང་ཨ་རི་བ་ས་ཡ་51་ནས་གཟིགས་ཡོད་པ་དང་། དབྱེ་ཞིབ་པ་ཚོས་ཐེངས་འདིའི་བགྲོ་གླེང་འདི་བཞིན་དེ་ལས་ཀྱང་མང་བ་ཡོང་གི་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད། Trump has to prove that he can be སྐུ་ཞབས་ཊམ་ལགས་ནས་ཚིག་རྩུབ་ཀྱི་རིགས་བེད་སྤྱོད་མ་བྱས་པར་ཡིན་ལུགས་ཚུལ་ལྡན་གྱི་ཐོག་གནད་ལ་འཁེལ་བའི་སྲིད་འཛིན་ལ་འཁོད་ཐུབ་པའི་གང་ཟག་ཞིག་ཡིན་པའི་ཁུངས་སྐྱེལ་བྱས་ཏེ། ཁོང་ལ་མི་དགའ་བའི་སྤྱི་མཐུན་ཚོགས་པའི་མི་ཚོར་དམིགས་དགོས་ཀྱི་ཡོད་པ་དང་། ལྕམ་ཀ་མ་ལ་ཧེ་རིས་ལགས་ནས་གནད་དོན་གང་ཅིའི་ཐད་ཕར་རྒོལ་དང་ཚུར་བཀུམ་གནང་ཐུབ་མཁན་ཞིག་ཡིན་པ་མ་ཟད། དམངས་གཙོ་ཚོགས་པའི་སྒྲོམ་གཞིའི་འོག་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་ནས་བཟུང་བའི་སྲིད་བྱུས་དང་ཕྲན་བུ་མི་འདྲ་བ་བཟུང་མཁན་ཞིག་ཡིན་པའི་ཁུངས་སྐྱེལ་དགོས་ཀྱི་ཡོད་པ་རེད། བགྲོ་གླེང་གི་སྐབས་འོས་མི་གཉིས་ནས་རྒྱལ་ཁབ་ཀྱི་དཔལ་འབྱོར་དང་ཕྲུ་གུ་གཉེན་ཆུང་། དེ་བཞིན་ཕྱི་སྲིད་ལ་སོགས་པའི་ཕྱོགས་གཉིས་ཀྱི་མི་མཐུན་པའི་སྲིད་བྱུས་ཀྱི་དྲི་བ་མང་དག་ཞིག་ལ་གདོང་ལེན་གནང་དགོས་ཀྱི་ཡོད་པ་རེད། འོས་མི་གཉིས་ནས་ཤོག་གུ་སྐམ་པོ་རེ་དང་སྨྱུ་གུ། དེ་བཞིན་ཆུ་ལས་འཁྱེར་ཆོག་གི་མེད་པར་དྲི་བ་རེ་ལ་སྐར་མ་2་ཀྱི་ནང་ཚུད་དུ་བཀའ་ལན་གནང་དགོས་ཀྱི་ཡོད་པ་རེད། To some extent, the debates འོས་མི་གཉིས་ནས་བཀའ་ལན་གནང་སྐབས་གནད་དོན་ག་རེ་ལག་བསྟར་བྱེད་ཀྱི་ཡོད་མེད་གསལ་སྟོན་གནང་པ་ཙམ་ལས། དེ་ཚོ་གང་འདྲ་བྱས་ཏེ་གནང་གི་ཡོད་པའི་སྐོར་ཞིབ་ཕྲའི་འགྲེལ་བཤད་མ་བརྒྱབ་ན་ཡང་འགྲིག་གི་ཡོད་པ་རེད། ཡིན་ན་ཡང་ཕྱོགས་གཉིས་ནས་དེའི་ཐད་རོབ་ཙམ་ཞིག་གླེང་དགོས་ཀྱི་ཡོད་པ་རེད། ཐེངས་འདིའི་རྣོ་ངར་ཅན་གྱི་བགྲོ་གླེང་འདི་བཞིན་ས་གནས་ཕི་ལ་ཌེལ་ཕི་ཡ་ནང་འཚོགས་ཀྱི་ཡོད་པ་རེད། ང་ཚོའི་རླུང་འཕྲིན་ཁང་གི་ཕོ་བྲང་དཀར་པོའི་གསར་འགོད་པ་ཨ་ནི་ཏ་ཕ་ཝལ་ལགས་ནས་བཏང་པའི་གནས་ལུགས་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ཚེས་10་ཉིན་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཐུན་མོང་གི་འཇིག་རྟེན་འཚོ་བ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ཁྲོད་ཀྱི་ཐབས་ཇུས་གསར་པ་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་བ་དང་། དེ་ནི་རྒྱ་ནག་ལ་ཁ་གཏད་བཅག་ཆེད་ནུས་པ་མཉམ་སྤུངས་གཏོང་ཐབས་སུ་ཐབས་ཇུས་གོ་བསྡུར་དང་བསམ་འཆར་བརྗེ་ལེན་བྱེད་ས་གི་ཚོགས་འདུ་ཞིག་ཡིན་པ་རེད། ད་ལན་གྱི་ཚོགས་འདུ་ཐོག་ལ་ཧང་ཀང་དང་ཐའེ་ཝན། འབར་མ་སོགས་ནས་ཕེབས་པའི་སྐུ་མགྲོན་འགའ་ཤས་ཀྱིས་གཏམ་བཤད་གནང་ཡོད་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གིས་བོད་དེ་ཨ་ནི། ཐུན་མོང་གི་གཞི་རྟེན་འཚོལ་བ། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ཁྲོད་ཀྱི་ཐབས་ཇུས་གསར་པ་ཞེས་པའི་བརྗོད་གཞི་འདིའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་དེ་རིང་ཕྱི་ཟླ་9་པའི་ཚེས་10་ཉིན་མོར་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་སོང་། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་གཙོས་པའི་རྒྱ་ཡི་བཙན་འོག་ཡོད་པའི་མི་རིགས་ཧོང་ཀོང་དང་ཏའེ་ཝན། དེ་བཞིན་རྒྱ་ཡི་ཟིང་འཁྲུག་སློང་སའི་རྒྱལ་ཁབ་འབར་མ་སོགས་ནས་མི་སྣ་ཁག་ཅིག་གདན་ཞུས་ཀྱིས་ད་རེས་ཀྱི་བགྲོ་གླེང་ཚོགས་འདུ་ཞིག་འགོ་འཛུགས་གནང་སོང་། ད་ང་ཚོ་ག་རེ་གནས་སྟངས་གཅིག་པ་འདྲ་ཆགས་འདུག་ར། དེ་ཡང་ཁོ་ཚོ་ལ་འབྲེལ་བ་བཙུགས། འབྲེལ་བ་བཙུགས་ནས། འབྲེལ་བ་བཙུགས་ཁོ་བཙན་བྱོལ་ནང་ཚུར་ཡོང་དེ་ནས་ཕར་འགྲོ་ས་ཁོ་བོད་དོན་སྐོར་དེ་ནས་ངོ་སྤྲོད་བྱས་དེ་འདྲ་བྱས་འགྲོ་འདུག་དེ་ནང་བཞིན་ང་ཚོ་དངོས་ཤུགས་ནས་ཁོ་ཚོ་ས་ནས་བསམ་འཆར་ལེན་ཡག་དང་དེ་མ་འོངས་པ་ག་རེ་བྱེད་སྲིད། ད་ཁོ་ཚོ་ལ་ཅིག་ལེན་ནས་གཙོ་ཆེ་ཤོས་ཅིག་མཉམ་རུབ་འདྲ་བྱས། མཐུན་པོ་འདྲ་བྱས་འདི་ལས་ཀ་བྱེད་ཡག་འདུག་མོད། ག་རེ་ཟེར་ན་ང་ཚོ་གཙོ་ཆེ་ཤོས་དམིགས་ཡུལ་དེ་ག་རེ་ཟེར་ན་ད་ལྟ་འཛམ་གླིང་ཆབ་སྲིད་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་འདུག་ཆབ་སྲིད་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ང་ཚོ་ད་ལྟ་ཡོད་བཞིན་པ་དེ་གང་ལ། དེ་ནས་ང་ཚོ་གི་དེ་མིན་ཚོགས་པ་དང་དེ་ཚོ་ནང་ལ་མཉམ་རུབ་བྱེད་ཡག་དེ་འདྲ་འདུག་མི་འདུག་བསམ་འཆར་ལེན་ཡག་འདུག་མི་འདུག་ད་དེ་འདྲ་འདྲ་ཅིག་དམིགས་ཡུལ་དེ་འདྲ་བཟུང་བསྡད་ཡག་དེ་ག་ནང་བཞིན་ཚོགས་འདུའི་ནང་གཏམ་བཤད་པ་རྣམ་པས་རང་རང་གི་གཏམ་བཤད་བརྒྱུད་རྒྱ་ནག་ལ་ཁ་གཏད་བཅག་པའི་ཆེད་དུ་རྒྱ་ཡི་བཙན་གྱི་འོག་ལ་མནར་བའི་མི་རིགས་ཁག་མཉམ་འཛོམས་ཀྱི་ནུས་པ་གོང་མཐོར་ཇི་ལྟར་གཏོང་དོན་དང་འབྲེལ། And I will see when I regard Tibet and Hong Kong. ང་ཚོ་ཚང་མས་མཉམ་རུབ་ཐོག་ནུས་པ་སྤུངས་ཐུབ་ཡག་ཁ་ཤས་ཡོད་པ་ལས་ཐོག་མ་དེ་ང་ཚོ་ནང་ཁུལ་ལ་ངོ་ཤེས་དགོས་པ་དེ་གལ་ཆེན་པོ་ཡིན་པ་དང་ང་ཚོ་ཚང་མས་ཕན་ཚུན་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། གལ་ཏེ་ཧོང་ཀོང་ནང་རྒྱ་ནག་གི་དྲག་གནོན་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བ་ཡིན་ན་དེའི་ནང་ཐའེ་ཝན་དང་བོད་པ་སོགས་ནས་རྒྱབ་སྐྱོར་དགོས་པ་གལ་ཆེན་པོ་ཡིན་ལ། ཕྱོགས་མཚུངས་བོད་ནང་ཛ་དྲག་གི་གནས་ཚུལ་ཞིག་བྱུང་བར་བོད་མིས་ངོ་རྒོལ་གྱི་ལས་འགུལ་སྤེལ་བ་ཡིན་ན་སྐབས་དེར་ཧོང་ཀོང་བ་དང་སོག་པོ་དེ་བཞིན་རྒྱ་ཡི་བཙན་འོག་ཡོད་པའི་མི་རིགས་ཚང་མས་མཉམ་ཞུགས་དང་རྒྱབ་སྐྱོར་བྱུང་ཚེ། ང་ཚོའི་འཐབ་རྩོད་དང་ལས་འགུལ་གྱི་རང་བཞིན་དེ་ཡང་དག་པ་ཞིག་ཡོང་ངེས་རེད་བསམ་གྱི་འདུག་གཞི་རྩའི་ཐུན་མོང་གི་གཞི་རྟེན་འཚོལ་བའི་ཚོགས་འདུ་འདི་ལྟ་བུ་ཞིག་ཐོག་མར་བོད་ཀྱི་དཔེ་མཛོད་ཁང་གིས་ཕྱི་ལོ་1984་ནང་ཚོགས་ཡོད་པ་དང་། ཚོགས་འདུ་འདིའི་ཁྲོད་རྒྱ་ནག་གི་བཙན་འོག་ལ་མནར་བའི་བོད་མིས་གཙོས་པའི་མི་རིགས་གཞན་ཁག་ཧོང་ཀོང་བ་དང་ཡུ་གུར་བ་དེ་བཞིན་ཏའེ་ཝན་ནིས་སོགས་ཀྱི་རྩ་བའི་འཐབ་རྩོད་ཀྱི་རང་བཞིན་མི་འདྲ་བ་ཞིག་ཡིན་ཀྱང་ཐུན་མོང་གི་ཆ་ནས་རྒྱ་ནག་ལ་ཁ་གཏད་བཅག་པ་དེ་གཅིག་པ་ཡིན་སྟབས། བགྲོ་གླེང་དང་ཐབས་ཇུས་གསར་པ་གླེང་སློང་ཡོང་སླད་ཚོགས་ཀྱི་ཡོད་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱིས་འགྲེལ་བརྗོད་གནང་སོང་། ཡང་ད་རེས་ཀྱི་ཚོགས་འདུ་འདི་ཚོགས་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ཚོགས་འདུའི་ཐོག་ལ་ཉམས་ཞིབ་པ་ཁག་དང་ལས་འགུལ་བ། དེ་བཞིན་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ཚོགས་མི་བཅས་ཁྱོན་མི་གྲངས་30་ལྷག་བཅར་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཡོན་ཏན་ཡིན། ཉེ་ལམ་གདན་ས་གསུམ་གྱི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཐེངས་49་པ་དེ་དབུ་འཛུགས་གནང་ཡོད་པ་དང་། དུས་ཡུན་ཟླ་བ་གཅིག་རིང་གི་རྒྱུགས་སྤྲོད་ཆེན་མོ་ནང་དུ་གདན་ས་གསུམ་དང་ར་སྟོད་གྲྭ་ཚང་། བཀྲ་ཤིས་ལྷུན་པོ་བཅས་ཀྱི་དགེ་འདུན་པ་རྣམས་མཉམ་ཞུགས་གནང་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། དེང་སྐབས་གདན་ས་སེ་འབྲས་དགེ་གསུམ་ནང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཐེངས་49་པ་དེ་དབུ་འཛུགས་གནང་འདུག་རྒྱུགས་སྤྲོད་དེ་ནི་དགེ་བཤེས་ལྷ་རམས་པའི་ཡོན་ཚད་ཐོབ་པའི་རྗེས་ལོ་ངོ་དྲུག་རིང་གི་དུས་ཡུན་ཅན་གྱི་རྒྱུགས་སྤྲོད་ཆེན་མོ་ཞིག་ཡིན་པ་རེད་འདུག་རྒྱུགས་སྤྲོད་ནང་གདན་ས་སེ་འབྲས་དགེ་གསུམ་དང་ར་སྟོད་གྲྭ་ཚང་། བཀྲ་ཤིས་ལྷུན་པོ་བཅས་ཀྱི་དགེ་འདུན་སློབ་གཉེར་བ་མཉམ་ཞུགས་གནང་ཡོད་པ་དང་། དུས་ཡུན་ཟླ་བ་གཅིག་མིན་ཙམ་རིང་རྒྱུགས་སྤྲོད་གནང་དགོས་ཀྱི་ཡོད་པ་རེད་འདུག་ལྷ་རམས་ལ་ཡ་ད་གཙོ་བོ་དབུ་ཕར་ཚད་གསུམ་གྱི་གཞུང་བཅས། དེ་ཡང་རྒྱ་གཞུང་མ་གཏོགས་ཨ་ནི་ད་ལྟ་རང་གཞུང་ཟེར་ན་ད་བོད་གཞུང་དེ་ཡོད་མ་རེད། འདི་བྱས་རྗེས་རྒྱ་གཞུང་ཁོ་ན་འདུག་ཟེར་རེད། དེ་ནས་ད་བཀའ་རམས་དང་སློབ་དཔོན་ལ་ཡ་གཞུང་བཀའ་པོད་ལྔ་བྱས། འདིའི་ནང་ནས་ད་ཕར་ཕྱིན་ལ་ཡ་འབྲི་རྒྱུགས་དང་པོ་དང་གཉིས་པ་བྱས་བྱས་ནས་གཞུང་ཆེན་པོད་ལྔ་འདུག་བྱས་བྱས་ནས་ཡོད་རེད། ལྷག་པར་ད་ལྟ་སློབ་དཔོན་ཆ་བཞག་ན་གཞུང་ཆེན་བཀའ་པོད་ལྔ་བྱས་བྱས་ནས་བཀའ་པོད་ལྔའི་ནང་ནས་ཕར་ཕྱིན་ལ་ཡ་ད་འབྲི་རྒྱུགས་དང་པོ་དང་གཉིས་པ་བྱས་བྱས་ནས་འབྲི་རྒྱུགས་གཉིས་བྱས་བྱས་ནས། སློབ་དཔོན་ལ་འབྲི་རྒྱུགས་དྲུག་བྱས། རྩོད་རྒྱུགས་ལྔ་བྱས་བྱས་ཡོད་རེད། སློབ་དཔོན་སྐབས་ལ་ཡ་གཞུང་ཆེན་བཀའ་པོད་ལྔ་ཡི་ཐོག་ནས་འབྲི་རྒྱུགས་ཕར་ཕྱིན་ལ་འབྲི་རྒྱུགས་གཉིས་བྱས་བྱས་ནས་འབྲི་རྒྱུགས་དྲུག་དང་རྩོད་རྒྱུགས་ལྔ་རང་རེད། དེ་ནས་ད་བཀའ་རམས་ཆ་བཞག་པ་ཡིན་ན་ད་ལྟ་གཞུང་ཆེན་བཀའ་པོད་ལྔ་བྱས། འདིའི་ནང་ཕར་ཕྱིན་ལ་ཡ་འབྲི་རྒྱུགས་གཉིས་བྱས་ནས་འབྲི་རྒྱུགས་དྲུག་བྱས། འདིའི་སྒང་ལ་ཆོས་འབྱུང་ཡོད་རེད། འདི་ནས་དམིགས་བསལ་བོད་སྐད་ཡོད་རེད། ད་དམིགས་བསལ་བོད་སྐད་ནང་ལ་བོད་ཀྱི་སུམ་རྟགས་སྐོར་དེ་རེད། སུམ་ཅུ་པ་དང་རྟགས་འཇུག་སྐོར་དེ་ཡོད་རེད། འདི་ནས་ཚན་རིག་ཡོད་རེད། བཀའ་རམས་ད་ལོ་རིམ་གཉིས་ལ་ཡ་འབྲི་རྒྱུགས་ཁག་དགུ་ཡོད་རེད། འདི་ནང་བཞིན་ད་རྩོད་རྒྱུགས་ཁག་ལྔ་བྱས་བྱས་ནས་ད་གཙོ་བོ་སློབ་ཚན་འདྲ་བོ་དེ་འདི་འདྲའི་རུ་ཅིག་རེད། ད་བོད་ལ་ད་གཙོ་བོ་ལྷ་སའི་སྨོན་ལམ་གྱི་སྒྲ་སྐོར་དམ་བཅའ་དེ་སྤྱི་བཏང་གི་འབྲི་རྒྱུགས་དང་ད་ནང་བཞིན་གྱི་སྙན་སུམ་རིག་གནས་དང་ལྷག་པར་དུ་ད་ཉེ་བའི་ཆར་ལ་ཡ་ཚན་རིག་ སློབ་ཚན་བཞག་ཡ་དེ་གའི་དེ་ད་སྔོན་མ་བོད་ལ་མེད་པའི་དེ་གའི་དེ་རེད། ད་ང་ཚོ་བཀའ་རམས་ལོ་རིམ་གཉིས་པ་རེད། ཨ་ནི་སྤྱིར་བཏང་ང་ཚོ་གཞུང་ཆེན་བཀའ་འབུམ་ལྔ་བཏང་གི་ཡོད་རེད། ཨ་ནི་དེ་ཚན་རིག་བྱས། ཨ་ནི་ཆོས་འབྱུང་ཁག་དང་ཨ་ནི་དེ་ནི་མང་པོ་ཞིག་བཏང་གི་ཡོད་རེད། ཨ་ནི་ད་ལྟ་ངའི་ཚར་རྒྱུ་དེ་ལ་ཨ་ནི་འདུལ་བ་འདི་ཨ་ནི་ཚར་སོང་། འདུལ་བ་རྩོད་རྒྱུགས་བྱས། ཨ་ནི་བྲིས་རྒྱུགས། ཨ་ནི་ད་དེ་རིང་མཛོད་བཏང་ཚར་སོང་། མཛོད་འདི་ཨ་ནི་བྲིས་རྒྱུགས་འདི་བཏང་ཚར་སོང་། ད་ང་ཚོ་ཞོགས་ཀའི་ཆུ་ཚོད་མཚམས་མཚམས་3་པ་དུ་ལངས་བྱས། ཨ་ནི་ཁ་ས་དགོང་དག་ཆུ་ཚོད་11་བར་དུ་ང་ཚོ་དཀའ་ལས་རྒྱག་ཡོད་རེད། དགེ་ལུགས་རྒྱུགས་སྤྲོད་ཆེན་མོའི་ནང་ཞུགས་པར་གྲྭ་ཚང་སོ་སོའི་ལོ་ངོ་17་རིང་གི་གཞུང་ཆེན་མོའི་ཐོག་རྒྱུགས་སྤྲོད་ཀྱི་བརྒྱ་ཆ་ཚང་དགོས་པ་དང་། ལོ་མཐའ་མའི་རྒྱུགས་འབྲས་ཀྱི་བརྒྱ་ཆ་66་ངེས་པར་དུ་ལོན་དགོས་པ་ཞིག་དགོས་ཀྱི་ཡོད་པ་རེད་འདུག་ལ། དགེ་བཤེས་ལྷ་རམས་པ་ཐོན་པར་ཁྱོན་ལོ་ངོ་22་རིང་སློབ་གཉེར་གནང་དགོས་ཀྱི་ཡོད་པ་རེད་འདུག། ཡང་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དེ་སྔ་མ་བོད་ལ་ཡོད་དུས་དང་ད་ལྟ་བཙན་བྱོལ་དུ་ཡོད་པའི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དེ་ལ་འགྱུར་ལྡོག་ག་འདྲ་ཕྱིན་ཡོད་མེད་དང་། ད་ཐེངས་དགེ་བཤེས་ལྷ་རམས་པ་ཐོན་མཁན་མི་ག་ཚོད་ཙམ་ཅིག་ཡོད་མེད་ཐད་ལ་རྒྱལ་མཚན་ཆོས་གྲགས་ལགས་སུ་མུ་མཐུད་ནས་བཀའ་འདྲི་ཞུས་ཡོད། བཙན་བྱོལ་ནང་དང་བོད་ནང་ལ་ཡང་ཨ་ནི་དགེ་བཤེས་བཏང་ཕྱོགས་དང་མཚན་གནས་ཀྱི་ཐོག་ལ་ཁྱད་པར་གཙོ་བོ་ཅིག་ག་རེ་འདུག་ཞུས་པ་ཡིན་པ་ཡིན་ན། བོད་ནང་ལ་ཡིན་པ་ཡིན་ན་ཨ་ནི་གཞུང་ཆེན་བཀའ་པོད་ལྔའི་རྩོད་རྒྱུགས་ཙམ་མ་གཏོགས་བློ་རྒྱུགས་དང་བྲིས་རྒྱུགས་ལ་སོགས་པ་དེ་ཚོ་བཏང་མ་དགོས་པར་བརྟེན། བཙན་བྱོལ་ནང་ལ་ཡང་གཞུང་ཆེན་བཀའ་པོད་ལྔའི་ཐོག་ཨ་ནི་བློ་རྒྱུགས་དང་བྲིས་རྒྱུགས། ད་ག་ནང་བཞིན་གྱི་ཨ་ནི་སློབ་ཚན་མི་འདྲ་བ་མང་པོའི་ཐོག་ལ་ཡང་ཨ་ནི་རྒྱུགས་སྤྲོད་བཏང་དགོས་པ་དེ་འདྲའི་གི་ཅིག་ཡིན་པ་མ་ཟད། ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལ་ཡང་དེ་སྔ་ལོ་གཅིག་ལ་ཡང་དགེ་བཤེས་ཀྱི་གྲངས་ཚད་དེ་16་རེད་གསུང་གི་འདུག། ལྷག་པར་དུ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡང་དགེ་བཤེས་ལྷ་རམས་པའི་ཨང་རིམ་ཡོད་པ་དགེ་བཤེས་ལྷ་རམས་པ་བདུན་ལས་ཨ་ནི་གྲངས་ཚད་ཡོད་མ་རེད་གསུང་གི་འདུག། ད་རྒྱ་གར་ནང་ལ་ཡང་ཆ་བཞག་པ་ཡིན་པ་ཡིན་ན་ལོ་ལྟར་རེ་བཞིན་དགེ་བཤེས་ལྷ་རམས་པ་ཉུང་ཤོས་ལ་ཡང་ཨ་ནི་40་དང་50 60་དེ་ནས་ཡར་འཕར་བྱས། ད་ཟླ་ཉིན་ལ་ཕྱི་ལོ་2023་ལོ་ལ་ཆ་བཞག་པ་ཡིན་པ་ཡིན་ན་དགེ་བཤེས་ལྷ་རམས་པ་200་ཙམ་ཐོན་ཡོད་པ་དང་། དེ་ཡང་ཨ་ནི་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཅིག་ཆགས་ཀྱི་འདུག་ལ། ད་ལོ་དགེ་བཤེས་ལྷ་རམས་པའི་ཨ་ནི་དགེ་བཤེས་ལྷ་རམས་འཛིན་གྲྭ་དང་པོའི་ནང་ལ་ཡང་ཞུགས་མཁན། ལྷ་རམས་ལོ་རིམ་དང་པོའི་ནང་ལ་ཡང་ཞུགས་མཁན་དགེ་བཤེས་ལྷ་རམས་པ་219་ཆགས་བྱས། གང་ལྟར་ཟླ་ཉིན་དང་ད་ལོ་གཉིས་དགེ་བཤེས་ལྷ་རམས་པའི་ཨ་ནི་ཞལ་གྲངས་མང་ཤོས་ཅིག་ཆགས་བསྡད་ཀྱི་འདུག། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་ནང་དུ་རྒྱུ་ལི་མ་ལས་བཞེངས་པའི་སངས་རྒྱས་འོད་དཔག་མེད་ཀྱི་སྐུ་འདྲ་མཐོ་ཤོས་དེ་ཉི་ཧོང་ནང་དུ་ཡོད་པ་རེད། མཐོ་ཚད་ལ་མི་ཊར་120་ཡོད་པའི་སངས་རྒྱས་ཀྱི་སྐུ་འདྲ་དེ་ཉེ་ཆར་གཙང་མ་བཟོས་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། འདི་ནི་རྒྱལ་ས་ཊོ་ཀིའོ་ཡི་བྱང་ཤར་ཕྱོགས་སུ་ཡོད་པ་ཨུ་ཤི་ཀུའུ་གྲོང་ཁྱེར་གྱི་མཁའ་དབྱིངས་ནས་མཇལ་རྒྱུ་ཡོད་པའི་སངས་རྒྱས་འོད་དཔག་མེད་ཀྱི་སྐུ་འདྲ་ཡིན་པ་རེད། སྐུ་འདྲའི་མཐོ་ཚད་ལ་མི་ཊར་120། ཡང་ན་ཧྥུ་ཊི་393་ཡོད་པ་དེ་ལ་ལོ་ལྟར་ལས་མི་གཉིས་ཀྱིས་གཙང་སྦྲ་བྱེད་ཀྱི་ཡོད་པ་དང་། ཁོང་གཉིས་ལ་ལས་ཀ་དེ་སྤྲད་ནས་ལོ་ངོ་25་ཙམ་ཕྱིན་འདུག། གཟའ་ཟླ་བའི་ཉིན་ཉི་ཧོང་ལ་བཞེངས་ཡོད་པའི་འཛམ་གླིང་ནང་ནས་ལི་ནས་བཟོས་པའི་སངས་རྒྱས་ཀྱི་སྐུ་འདྲ་མཐོ་ཤོས་ལ་གཙང་སྦྲ་བྱེད་བཞིན་པའི་རྣམ་པ་རེད། ལི་ལས་བཟོས་པའི་འོད་དཔག་མེད་ཀྱི་སྐུ་འདྲ་དེ་ནི་ནིའུ་ཡོག་གི་རང་དབང་ལྷ་མོའི་སྐུ་འདྲ་དང་བསྡུར་ན་ལྡབ་གསུམ་མཐོ་བ་ཡོད་པ་རེད། གཙང་མ་བཟོ་མཁན་གྱིས་སངས་རྒྱས་ཀྱི་དབུ་སྐྲ་བྱུ་རུ་རྐང་གཅིག་ལ་མི་ཊར་1་གྱི་ཞེང་ཁ་ཡོད་པ་དེ་རེ་རེ་བཞིན་དུ་གཙང་མ་བཟོས་པ་དང་། དབུ་སྐྲ་བྱུ་རུ་རིལ་རིལ་བཟོས་པ་480་ཡོད་པ་རེ་རེ་བཞིན་དུ་ཆུ་ཤུགས་ཆེན་པོ་བཏང་ནས་གཙང་སྦྲ་བྱས་ཡོད་པ་རེད། གྲོང་ཁྱེར་འདིར་དུས་རབས་13་པར་ཉི་ཧོང་གི་བླ་མ་ཤིན་རན་ཤོ་ནན་གྱིས་ནང་པའི་ཆོས་བརྒྱུད་ཇོ་ཏོ་ཤིན་སུའམ་འོད་དཔག་མེད་ཀྱི་དག་པའི་ཞིང་ཁམས་ཀྱི་ཆོས་བརྒྱུད་ཕྱག་བཏབ་ཡོད་པར་བརྟེན། ཉི་ཧོང་གི་ནང་པའི་ཆོས་ལུགས་ལ་གྲོང་ཁྱེར་དེ་གནས་ས་རྩ་ཆེན་པོ་ཆགས་ཡོད་པ་རེད། གནས་སྐོར་བ་དང་འགྲུལ་པ་རྣམས་ཀྱིས་སངས་རྒྱས་ཀྱི་སྐུ་འདྲ་ནང་ལ་ལྷ་ཁང་བཞེངས་ཡོད་པ་མཇལ་རྒྱུ་ཡོད་པ་དང་། གློག་གི་སྟེགས་བུ་བརྒྱུད་མི་ཊར་85འི་མཐོ་ཚད་ལ་ཡུལ་ལྗོངས་སོགས་ལྟ་ཐུབ་ཀྱི་ཡོད་པ་རེད། གཙང་སྦྲ་བྱེད་མཁན་རང་ལོ་54་སོན་པ་ཁ་ཛུ་ཡོ་ཤི་ཡིས་AFP་གསར་ཁང་ལ། 誰もができる仕事じゃないので。 འདི་ནི་རྒྱུན་ལྡན་མ་ཡིན་པའི་ལས་ཀ་ཞིག་རེད། རང་ཉིད་ལ་དུས་ཚོད་རིང་པོ་ནས་ལས་ཀ་དེ་བྱེད་རྒྱུ་བྱུང་བར་སྤོབས་པ་སྐྱེ་གི་ཡོད། ངས་དེར་བསྔགས་བརྗོད་ཞུ་གི་ཡོད་ཅེས་བརྗོད་འདུག། ཁོང་དང་ལས་རོགས་ཁ་ཛུ་མི་ལ་མཚོན་ན། とか勝手がわからないんで。 ལོ་ངོ་24་སྔོན་ལ་སྐུ་འདྲ་དེ་གཙང་བཟོའི་ལས་ཀ་འགོ་བཙུགས་དུས་གཙང་མ་བཟོ་སྟངས་མི་ཤེས་པ་དང་། སྐབས་རེ་རླུང་ཤུགས་ཆེན་པོ་བརྒྱབ་པའི་དུས་ཚོད་ལ་ང་ཚོའི་གཟུགས་པོ་རླུང་གིས་འཁྱེར་གྲབས་བྱས་པ་སོགས་དཀའ་ངལ་མང་པོ་འཕྲད་སོང་། ལོ་རེ་ནས་ལོ་རེར་ང་ཚོས་རྩལ་ཡར་རྒྱས་བཏང་པ་ཡིན་ཅེས་བརྗོད་འདུག། གཟའ་ཟླ་བའི་ཉིན་མོར་ལས་མི་གཉིས་ཀྱིས་ཐག་པ་དང་ཆུ་བླུགས་སའི་འགྱིག་དམ་སོགས་ལག་ཆས་རྣམས་འཁྱེར་ནས་སངས་རྒྱས་ཀྱི་དབུ་རྩེ་བར་འཛེགས་ཡོད་པ་རེད། གཙང་མ་བཟོ་མཁན་ཁ་ཛུ་ཡོ་ཤི་ནི་ཁུ་ཚུར་རྩེད་རྒྱུར་ཆེད་ལས་པ་མིན་ཡང་དགའ་པོ་ཡོད་པ་དང་། ཁོང་གི་རོགས་པ་ཁ་ཛུ་མི་ནི་ཉ་ཟིན་རྒྱུར་དགའ་པོ་ཡོད་པ་རེད། ཁོ་རང་གཉིས་ཀར་སྐུ་འདྲ་མཐོ་པོར་འཛེག་རྒྱུའི་ཉམས་མྱོང་དང་སྦྱོང་བརྡར་མེད་ཀྱང་། ལས་ཀ་དམིགས་བསལ་བ་སྲོལ་རྒྱུན་ཐོག་ནས་མིང་དུ་གྲགས་གཙང་བཟོའི་ལས་ཀ་ཡུན་རིང་པོ་བྱེད་རྒྱུ་བྱུང་བར་སྤོབས་པ་བྱེད་ཀྱི་ཡོད་པ་རེད། ཉི་ཧོང་གི་དགོན་པ་ལྷ་ཁང་ཁག་ལ་ལོ་གཅིག་ལ་དུ་གྲགས་གཙང་བཟོའི་ལས་ཀ་ཐེངས་རེ་བྱེད་སྲོལ་ཡོད་པ་དང་། དེ་དུས་དགེ་འདུན་པ་དང་མི་སྐྱ་དད་ལྡན་པ་ཚོས་དགོན་པའི་མཆོད་གཤོམ་ཕྱི་བདར་བརྒྱབ་པ་དང་། དགོན་པའི་གཡས་གཡོན་ལ་གཙང་མ་བཟོ་ཡི་ཡོད་པ་རེད། 1年に1回、すす払いというものを行う。 ཨུ་ཤི་ཀུ་ལྷ་ཁང་གི་སྐུ་ཚབ་མ་ས་ཧི་རོ་ཡིས། རྒྱུན་གཏན་བྱས་ན་ང་ཚོས་གཙང་མ་བཟོ་དུས་སྨྱུག་མའི་ཕྱགས་མ་བེད་སྤྱོད་གཏོང་གི་ཡོད། འོན་ཀྱང་སངས་རྒྱས་ཀྱི་སྐུ་འདྲ་དེ་ལ་དེ་ཆུང་དྲགས་པ་རེད་ཅེས་བརྗོད་འདུག། དགོན་པའི་སྐུ་ཚབ་ཀྱིས་ཉི་ཧོང་དུ་དགོན་པ་གཙང་བཟོའི་ལོ་འཁོར་གྱི་དུར་ཁྲག་གཙང་བཟོའི་ལས་དོན་གྱི་སྐོར་ལ། 我々の心の གཙང་སྦྲའི་ལས་རིམ་དེ་ལ་བརྟེན་ང་ཚོར་ལོ་གཅིག་ཕྱིན་ཚར་བ་ལ་མཉམ་བཞག་བྱེད་རྒྱུ་དང་ལོ་གསར་པ་དེ་བསམ་བློ་གསར་པའི་སྒོ་ནས་བསུ་རྒྱུའི་དོན་དག་ཡོད་རེད་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་བཞི་ཡི་ནང་དུ་གཟིགས་སྐོར་ཕེབས་བཞིན་པའི་ཡེ་ཤུ་བླ་ཆེན་ཕ་ཧྥ་རན་སིས་མཆོག་རེས་གཟའ་ཟླ་བའི་ཉིན་མོར་འཚམས་གཟིགས་ཕེབས་སའི་རྒྱལ་ཁབ་གསུམ་པ་ཤར་ཊི་མོར་ནང་དུ་ཕེབས་འབྱོར་གནང་འདུག་མི་ལོ་25་སྔོན་ཏེ་སྤྱི་ལོ་1999་ལོའི་སྤྱི་ཟླ་8་པའི་ནང་དུ་ཨོ་སི་ཀྲི་ལི་ཡ་སོགས་རྒྱལ་ཁབ་ཁག་གི་རྒྱབ་སྐྱོར་འོག་ཏུ། མ་གཞི་ཕོར་ཅུ་གྷལ་ཡི་མི་སེར་སྤེལ་ཡུལ་ཡིན་པའི་ཤར་ཊི་མོར་རྒྱལ་ཁབ་འདིའི་ཆབ་འབངས་ཚང་མས་རང་ཐག་རང་གཅོད་ཀྱི་འོས་འཕངས་ནས། ཨིན་རྡུ་ནི་ཤི་ཡ་དང་ཁ་བྲལ་ཏེ་རང་བཙན་བྱ་རྒྱུ་ཐག་གཅོད་བྱས་ཡོད་པ་དང་། དེ་ནས་2002་ལོར་དངོས་སུ་རང་བཙན་རྒྱལ་ཁབ་ཆགས་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཨང་191་པ་དེ་ཆགས་ཡོད་པ་རེད། ཡེ་ཤུ་བླ་ཆེན་མཆོག་ད་ལན་ཤར་ཊི་མོར་ནང་དུ་མ་ཕེབས་གོང་ལ་ཕ་པ་ནིའུ་གི་ནིའི་རྒྱལ་ས་ལ་ཕེབས་ནས་ཆོས་འབྲེལ་གྱི་མཛད་སྒོ་གཞི་རྒྱ་ཆེན་པོ་ཞིག་བསྐྱངས་ཡོད་པ་དང་། ས་གནས་གཞོན་སྐྱེས་བརྒྱ་ཕྲག་མང་པོ་ཡིས་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་ཡོད་པ་དང་། རྒྱལ་ཁབ་བཞི་ཡི་ནང་དུ་ཉིན་གྲངས་12་རིང་ལ་འཚམས་གཟིགས་ཕེབས་པ་དེ་ནི་ཕ་ཧྥ་རན་སིས་མཆོག་ཡེ་ཤུ་བླ་ཆེན་གྱི་ཐུགས་འགན་བཞེས་ནས་མི་ལོ་11་རིང་ལ་རྒྱལ་ཁབ་གཞན་དུ་འཚམས་གཟིགས་ཕེབས་པའི་དུས་ཡུན་རིང་ཤོས་དེ་ཆགས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོར་ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཝེ་ནམ་ནང་དུ་རླུང་འཚུབ་དང་དྲག་ཆར་ཤུགས་ཆེན་བབས་ཡོད་པའི་རྐྱེན་གྱིས་ཟམ་ཆེན་ཞིག་རྡིབ་ནས་མི་59་རྐྱེན་འདས་སུ་ཕྱིན་འདུག་གནས་ཚུལ་ཐོན་པ་ལྟར་ན། དོས་སྐྱེལ་མོ་ཊ་ཚུད་པའི་མོ་ཊ་ཆེ་ཆུང་10་ཐམ་པ་དང་སྦག་སྦག་འཁོར་ལོ་གཉིས་བཅས་ཆུ་ནང་དུ་ལྷུང་ཡོད་པ་དང་། མི་གསུམ་གྱི་ཚེ་སྲོག་སྐྱོབ་ཐུབ་ནས་སྨན་ཁང་ནང་དུ་སྐྱེལ་ཐུབ་ཡོད་ཀྱང་། གཞན་མི་13་གར་སོང་ཆ་མེད་ཆགས་འདུག་རླུང་འཚུབ་ཆེན་པོ་བརྒྱབ་པའི་རྐྱེན་གྱིས་ས་གནས་ཀྱི་དུད་ཚང་དང་ཚོང་ཁང་ས་ཡ་མང་པོ་ལ་གློག་དང་བརྡ་རྟགས་ཆད་ནས། དཔལ་འབྱོར་དང་ཚོང་ལས་ཀྱི་བྱེད་སྒོ་མང་ཆེ་བ་མཚམས་བཞག་དགོས་བྱུང་འདུག་ད་ལྟ་ས་གནས་མི་ཚོས་གྲུ་གཟིངས་ཐོག་ལ་བསྡད་ནས་ས་གནས་གཞན་དུ་ཉེན་གཡོལ་འགྲོ་བཞིན་པ་རེད། ནཱི་ཇི་རི་ཡ་རྒྱལ་ཁབ་ཀྱི་ནཱི་ཇར་མངའ་སྡེ་ནང་དུ་རེས་གཟའ་ཉི་མའི་ཉིན་ལ་སྣུམ་སྐྱེལ་འདྲེན་བྱེད་ས་ཡི་མོ་ཊ་ཞིག་དང་འགྲུལ་པ་དང་ཕྱུགས་ཟོག་སྐྱེལ་འདྲེན་བྱེད་ས་ཡི་མོ་ཊ་ཆེན་པོ་ཞིག་གདོང་ཐུག་བརྒྱབ་ནས་ཉུང་མཐའ་ཡང་མི་48་རྐྱེན་འདས་སུ་ཕྱིན་འདུག་མྱུར་སྐྱོབ་མི་སྣ་ཚོས་བརྗོད་དོན་བྱས་ན། མོ་ཊ་གདོང་ཐུག་གི་དོན་རྐྱེན་ཁྲོད་དུ་མོ་ཊ་གཞན་པ་འགའ་ཤས་ཀྱང་གདོང་ཐུག་བྱུང་ཡོད་པ་དང་། ད་ཕན་སྒོ་ཕྱུགས་སེམས་ཅན་ག་ཚོད་ཙམ་གྱིས་ཤི་རྨས་བྱུང་ཡོད་མེད་གསལ་ཁ་མེད་པར། ད་དུང་མྱུར་སྐྱོབ་ཀྱི་ལས་གཞི་སྤེལ་བཞིན་པ་རེད་འདུག། 当今世界 རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གིས་རེས་གཟའ་ཟླ་བའི་ཉིན་ལ་སི་པན་གྱི་སྲིད་བློན་ཕེ་ཌྲོ་སན་ཆེ་སི་དང་ཐུག་འཕྲད་བྱས་ཏེ། དེང་སྐབས་འཛམ་བུ་གླིང་དེ་འགྱུར་ལྡོག་ཆེན་པོ་ཞིག་གི་ནང་དུ་ཚུད་ཡོད་པ་དང་། ཞི་བདེའི་ངང་ཡར་རྒྱས་འགྲོ་རྒྱུ་ནི་དུས་རབས་ཀྱི་འཕེལ་ཕྱོགས་ཡིན་ཞིང་། རྒྱལ་ཁབ་ཕྱོགས་གཉིས་བར་གྱི་འབྲེལ་ལམ་དེ་ལེའུ་གསར་པ་ཞིག་ཕྱེ་ཡོད་པ་ནན་བརྗོད་བྱས་འདུག་སྤྱི་ཟླ་9་པའི་ཚེས་8་ནས་11་བར་རྒྱ་ནག་ཏུ་འཚམས་འདྲིར་ཕེབས་བཞིན་པའི་སི་པན་གྱི་སྲིད་བློན་སན་ཆེ་སི་གིས་སི་པན་དང་རྒྱ་ནག་བར་ཕན་ཚུན་གུས་བརྩི་དང་ངོས་ལེན་ཡོད་པ་གཞིར་བཞག་ཐོག་མཉམ་ལས་ལ་ཤུགས་སྣོན་བྱེད་འདོད་ཡོད་པ་བརྗོད་འདུག་ད་ལན་སན་ཆེ་སི་རྒྱ་ནག་ཏུ་འཚམས་གཟིགས་ཕེབས་པ་དེ་ནི་ཡུ་རོབ་དང་རྒྱ་ནག་གི་ཚོང་དོན་གྱི་འགལ་ཟླ་ཇེ་ཆེར་འགྲོ་བཞིན་པའི་སྐབས་ལ་འཁེལ་ཡོད་པ་དང་། སི་པན་ནི་རྒྱ་ནག་ལ་ཕར་ཕྱིར་ཕྱིར་གཏོང་བྱེད་མཁན་གྱི་ཡུ་རོབ་རྒྱལ་ཁབ་ཆེ་ཤོས་དེ་ཆགས་ཡོད་པ་རེད། དེ་བཞིན་རྒྱ་ནག་ཕྱི་སྲིད་དཔོན་པོ་ཝང་དབྱི་ཡིས་རེས་གཟའ་ཟླ་བའི་ཉིན་མོར་སིང་ག་ཕོར་གྱི་ཕྱི་སྲིད་དཔོན་པོ་དང་ཐུག་འཕྲད་གྲོས་མོལ་བྱས་ཏེ། རྒྱལ་ཁབ་ཕྱོགས་གཉིས་ནས་ཐོངས་མཆན་ཆག་ཡང་གི་སྲིད་ཇུས་བེད་སྤྱོད་ལེགས་པར་བཏང་ནས། འབྲེལ་ལམ་ཡར་རྒྱས་དང་ཕྱོགས་ཡོངས་ནས་མཉམ་ལས་བྱེད་ཕྱོགས་ལ་ཤུགས་སྣོན་བྱེད་དགོས་པ་བརྗོད་འདུག་རེས་གཟའ་ཉི་མའི་ཉིན་གྱི་དགོང་དྲོར་ཐའེ་པེ་གྲོང་ཁྱེར་གྱི་སྤྱི་ཁྱབ་ཟུར་པ་ཁེ་ཝུན་ཀྲེ་ལ་རྒྱབ་སྐྱོར་བྱེད་མཁན་མི་སྟོང་ཕྲག་མང་པོ་ཐའེ་ཝན་གྲོས་ཚོགས་ཀྱི་སྒོ་ཁར་འཛོམས་ནས། ཁེ་ཝུན་ཀྲེ་ལ་ནག་ཉེས་གང་ཡང་མེད་པར་ཁོང་གང་མགྱོགས་གློད་གྲོལ་གཏོང་དགོས་པའི་རེ་འབོད་བྱས་འདུག་ལས་འགུལ་དེ་རྩ་འཛུགས་བྱེད་མཁན་གྱིས་བརྗོད་དོན་བྱས་ན། ད་ལན་མི་1000་ཙམ་གྱིས་ལས་འགུལ་ནང་དུ་མཉམ་ཞུགས་བྱས་འདུག་ཁེ་ཝུན་ཀྲེ་ནི་ཐའེ་ཝན་མང་གཙོ་ཚོགས་པའི་འགོ་ཁྲིད་ཡིན་པ་དང་། ད་ལོ་ཡི་ཐའེ་ཝན་འོས་བསྡུའི་ཁྲོད་དུ་ཁོ་ལ་རྒྱལ་ཁ་ཐོབ་མེད་ཀྱང་། ཁོ་ལ་ཐའེ་ཝན་གཞོན་སྐྱེས་ཚོའི་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་རེད། ཁེ་ཝུན་ཀྲེ་ནི་2014་ལོ་ནས་2022་ལོའི་བར་ཐའེ་པེ་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱི་འགན་བཞེས་ཡོད་པ་དང་། ཁེ་ཝུན་ཀྲེ་གྱིས་འཛུགས་སྐྲུན་ལས་གཞི་ཆེན་པོ་ཞིག་ལ་ཞིབ་བཤེར་བྱེད་དུས། ས་ཁང་ལས་རིགས་ཀྱི་ཚོང་པ་ཚོའི་ས་ནས་ལྐོག་རྔན་ཕོན་ཆེན་ལེན་ཡོད་པའི་དོགས་གཞིའི་འོག་ལ། ཟླ་བ་འདིའི་ཚེས་5་ཉིན་ལ་གཞིས་བྱེས་དཔོན་རིགས་ཀྱིས་འདྲི་རྩད་བྱེད་དུས། ངག་རྒྱུན་རིང་པོའི་ཐོག་ནས་ལན་འདེབས་ཡག་པོ་བྱས་མེད་པའི་རྐྱེན་གྱིས་ཁོང་རང་བཀག་ཉར་བྱས་ཡོད་པ་རེད། ཁེ་ཝུན་ཀྲེ་ཡིས་ནག་ཉེས་དེ་ལ་ངོས་ལེན་རྩ་བ་ནས་བྱས་མེད་པ་དང་། རིང་མིན་རེས་གཟའ་པ་སངས་ཉིན་ལ་ཁྲིམས་གཏུག་བྱ་སྲིད་པ་རེད་འདུག་གསར་ལམ་ཁག་ནས་དེ་དོན་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཀྱང་། ཐའེ་ཝན་ནང་གི་དམངས་གཙོ་དང་ཁྲིམས་འཛིན་གྱི་འགྲོ་སྟངས་ལ་མི་མང་པོས་ཡིད་ཆེས་བྱེད་དགོས་པ་རེད། ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ལོས་ཨན་ཇེ་ལེ་སི་གྲོང་ཁྱེར་གྱི་ཤར་རྒྱུད་དུ་སྤྱི་ལེ་100་ཙམ་ཡོད་ས་ཡི་ཤིང་ནགས་ལ་མེ་སྐྱོན་ཤོར་ཏེ། ཡུལ་དེ་ལ་ཡོད་པའི་འཛུགས་སྐྲུན་35000་ལྷག་ལ་ཉེན་ཁ་ཆེན་པོ་འཕྲད་བཞིན་པ་རེད། ད་ལྟ་མེ་གསོད་མི་སྣ་600་ལྷག་གིས་མེ་གསོད་ཐབས་བྱེད་བཞིན་པ་དང་། མེ་གསོད་མི་སྣ་མི་གསུམ་ལ་རྨས་སྐྱོན་བྱུང་འདུག་མེ་སྐྱོན་ཤོར་བའི་རྐྱེན་རྩ་གང་ཡིན་སྐོར་ལ་ད་དུང་རྩད་གཅོད་བྱེད་བཞིན་པ་དང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མངའ་སྡེ་ནེ་ཝ་ཌ་ནང་གི་གྲོང་ཁྱེར་རེ་ནོ་ལྷོ་རྒྱུད་དུ་མེ་སྐྱོན་ཤོར་ནས་ད་བར་ས་ཞིང་རྒྱ་ཁྱོན་ཨེ་ཁར་སི་6500་ཙམ་གྱིས་ཚིག་ཚར་ཡོད་པའི་གནས་ཚུལ་ཐོན་འདུག་ཕོ་བྲང་དཀར་པོའི་ངོས་ནས་མེ་སྐྱོན་སྐོར་ལ་དོ་སྣང་ཆེན་པོ་བྱེད་བཞིན་པ་དང་། ས་གནས་མི་མང་ཚོས་ཉེན་ཁ་ལ་དོགས་ཟོན་བྱེད་དགོས་པའི་ཉེན་བརྡ་བཏང་འདུག། Evacuations under མཚམས་འདི་ནས་དེ་རིང་ཀུན་གླེང་གསར་འགྱུར་གྱི་བྱེ་བྲག་ཁག་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་གཞི་འབྲེལ་ལས་རིམ་ལ་གསན་གཟིགས་གནང་རོགས།